ཨ་རིའི་ནོར་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇེ་ནེ་ཊི་ཡེ་ལན་ནི་སང་ཉིན་གཟའ་ཕུར་བུའི་ཉིན་རྒྱ་ནག་པེ་ཅིན་དུ་ཕེབས་ཏེ། ཨ་རིའི་གཞུང་འབྲེལ་མཐོ་རིམ་དཔོན་རིགས་ཀྱིས་བསྐྱར་དུ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་བྱེད་རྒྱུ་ཡིན་པ་རེད། ནོར་སྲིད་ལས་ཁུངས་ཀྱི་མཐོ་རིམ་དཔོན་རིགས་ཀྱིས་གཟའ་ཉི་མའི་ཉིན་དྲུང་ཆེ་ཡེ་ལན་ནི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ནས། གནད་དོན་སྣ་མང་གི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན་པ་དང་། གནད་དོན་དེ་དག་གི་ཁྲོད་དུ། རྒྱ་ནག་གིས་གསར་དུ་ལག་བསྟར་བྱས་པའི་གསང་ཉུལ་ཁྲིམས་གཞི་ཡིས། རྒྱ་ནག་ཏུ་ཡོད་པའི་ཕྱི་རྒྱལ་གྱི་ཁེ་ལས་ལ་ཤུགས་རྐྱེན་ཐེབས་སྲིད་པར་དོ་སྣང་བྱེད་བཞིན་པ་ཡང་ཚུད་ཡོད་ཟེར། ཡིན་ན་ཡང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཁ་སང་གཟའ་མིག་དམར་ཉིན་ཐུག་འཕྲད་གྲོས་མོལ་གྱི་གོ་སྒྲིག་གཞན་གང་ཡང་བཤད་མེད། ང་ཚོས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་གཞི་རྩ་ནི་གཉིས་ཀར་ཁེ་ཕན་ཡོད་པ་ཞིག་བྱ་རྒྱུ་དེ་ཡིན་པའི་ཡིད་ཆེས་བྱེད་པ་ཡིན། ཨ་རིའི་ཕྱོགས་ནས་བྱ་སྤྱོད་དངོས་ཀྱི་སྟེང་ནས་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་དང་གཉིས་ཕན་གྱི་འབྲེལ་བར་མཐུན་རྐྱེན་བསྐྲུན་རྒྱུའི་རེ་བ་ཡོད་ཟེར། 希望美方以实际行动为两国经贸关系的健康发展。 ཨ་རིའི་མཐོ་རིམ་དཔོན་རིགས་ཀྱིས་ཐེངས་འདིའི་འཚམས་གཟིགས་ཀྱི་དམིགས་ཡུལ་ནི། ཨ་རི་དང་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་ནག་གཉིས་ཀྱི་མཐོ་རིམ་དཔོན་རིགས་ཀྱི་བར་དུ་འབྲེལ་མཐུད་མང་ཙམ་བྱས་ཏེ། འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུ་དེ་ཡིན་ཟེར། རྒྱ་ནག་གི་ནོར་སྲིད་ལས་ཁུངས་ཀྱིས་ཨ་རིའི་ནོར་སྲིད་དྲུང་ཆེ་ཕྱི་ཟླ་7པའི་ཚེས་6ནས་ཚེས་9གི་བར་རྒྱ་ནག་ཏུ་འཚམས་གཟིགས་གནང་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད། འཚམས་གཟིགས་ཀྱི་དུས་ཚོད་འདི་ནི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་རྒྱ་ནག་ཏུ་འཚམས་གཟིགས་གནང་སྟེ། སྲིད་འཛིན་ཞི་ཅིན་ཕིན་ལ་མཇལ་འཕྲད་གནང་ནས། རྒྱལ་ཁབ་གཉིས་ཀྱི་འགྲན་རྩོད་ནི་འཁྲུག་རྩོད་དུ་མི་འགྱུར་བ་བྱེད་དགོས་པའི་མོས་མཐུན་བྱས་པའི་བདུན་ཕྲག་འགའ་ཞིག་ཕྱིན་པའི་དུས་དང་འཁེལ་ཡོད། སྲིད་འཛིན་བའི་ཌེན་གྱིས་དེའི་རྗེས་སུ་ཞི་ཅིན་ཕིན་ནི་སྲིད་དབང་སྒེར་འཛིན་པ་ཡིན་པར་བཤད་པ་དང་། རྒྱ་ནག་གིས་དེ་ལ་ངོ་རྒོལ་དྲག་པོ་བྱས་པ་རེད། འཛམ་གླིང་སྟེང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཡིན་པའི་ངོས་ནས་བཤད་ན། ང་ཚོར་འཛམ་གླིང་གནད་དོན་གྱི་ཐད་མཉམ་ལས་བྱ་རྒྱུའི་འོས་འགན་ཡོད་ཟེར། We have a responsibility to work together on global issues. ཨ་རིའི་ནོར་སྲིད་ལས་ཁུངས་ཀྱི་གཞུང་ཕྱོགས་མི་སྣ་གཞན་ཞིག་གིས་བརྗོད་པ་ལྟར་ན། དྲུང་ཆེ་ཡེ་ལན་གྱིས་རྒྱ་ནག་ལ་ཨ་རིའི་ངོས་ནས་མུ་མཐུད་དུ་འཆར་གཞི་ལྡན་པའི་ངང་ནས་རྒྱ་ནག་གི་ཁ་གཏད་བཅར་ཏེ། འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཁབ་བདེ་འཇགས་ཀྱི་ཁེ་ཕན་སྲུང་སྐྱོབ་བྱ་རྒྱུ་ཡིན་པ་ནན་བརྗོད་བྱ་རྒྱུ་རེད་ཟེར། ཡིན་ན་ཡང་། དེ་དང་ལྷན་དུ་གནམ་གཤིས་འགྱུར་ལྡོག་དང་། འཛམ་གླིང་སྟེང་གི་རྒྱལ་ཁབ་མང་པོའི་བུ་ལོན་སེལ་རྒྱུ་སོགས་ཛ་དྲག་གི་གནད་དོན་གྱི་ཐད་མཉམ་ལས་བྱ་རྒྱུའི་འདུན་པ་ཡོད་པ་གསལ་སྟོན་བྱ་རྒྱུ་ཡིན་པ་རེད།